གསན་གཟིགས་གནང་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་གི་གླེང་མོལ་ལེ་ཚན་ནང་། གསུམ་བཅུའི་དུས་དྲན་ཐེངས་59པ་སྲུང་བརྩི་ཞུས་པ་དང་ཆབས་ཅིག་འདི་ལོ་བོད་ནང་ཞི་རྒོལ་ཆེན་མོ་བྱུང་ནས་ལོ་ངོ་10འཁོར་བའི་དུས་ཚིགས་ཀྱང་སྲུང་བརྩི་ཞུས་པ་རེད། གསུམ་བཅུའི་དུས་དྲན་དང་ཞི་རྒོལ་ཆེན་མོའི་སྐོར་ལ་གླེང་མོལ་ཞུ་གི་ཡིན། ངས་བཀའ་འདྲི་ཞུ་ཡུལ་བོད་ཀྱི་ཆབ་སྲིད་བཙོན་ཟུར་དང་93ཚོགས་པའི་ཚོགས་གཙོ་ཟུར་པ་སྐུ་ཞབས་ངག་དབང་འོད་འབར་ལགས་དང་། དེ་བཞིན་བོད་ཀྱི་དུས་བབ་ཀྱི་གསར་འགོད་པ་ཟུར་པ་དང་། དེང་བོད་ཀྱི་ཡིག་ཟམ་གྱི་རྩོམ་སྒྲིག་པ་ཟླ་བ་ཚེ་རིང་ལགས་རྣམ་པ་གཉིས་ཡིན། རྣམ་པ་གཉིས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། གསུམ་བཅུའི་དུས་དྲན་དང་བོད་ཀྱི་ཞི་རྒོལ་ཆེན་མོ་གཉིས་འདི་བོད་ཀྱི་རྒྱལ་རབས་ལོ་རྒྱུས་ནང་ལ་བསུབ་ཏུ་མེད་པའི་དུས་དྲན་ཤིན་ཏུ་གལ་གནད་ཆེན་པོ་གཉིས་ཆགས་ཀྱི་ཡོད་རེད། གསུམ་བཅུའི་དུས་དྲན་ལྟ་བུ་ལ་ཆ་མཚོན་པ་ཡིན་པ་ཡིན་ན། ཕྱི་ལོ་1960ཐམ་པ་ནས་དུས་ད་ལྟ་བར་དུ་ཐེངས་59ཨ་ནི་བོད་མིའི་འདུས་སྡོད་ཡོངས་ལ་སྲུང་བརྩི་ཞུས་ཡོད་རེད། དེ་བཞིན་ད་ཞི་རྒོལ་ཆེན་མོ་བྱུང་ནས་ལོ་ངོ་10ཧྲིལ་པོ་འཁོར་བ་རེད། སོང་ཙང་ཐོག་མར་ང་ཚོས་ཞི་རྒོལ་ཆེན་མོའི་སྐོར་ནས་གླེང་མོལ་ཞུ་གི་ཡིན། སྐུ་ཞབས་ངག་དབང་འོད་འབར་ལགས། ཞི་རྒོལ་ཆེན་མོ་འདི་ཕྱི་ཟླ་3པའི་ཚེས་10ནས་འགོ་ཚུགས། ཕྱི་ཟླ་3པའི་ཚེས་14ནས་ཨ་ནི་བོད་ཆོལ་ཁ་གསུམ་གྱི་ནང་ལ་རྒྱ་ཁྱབ་ཏུ་ཕྱིན་ཤག་སོང་ཙང་ཞི་རྒོལ་ཆེན་མོ་བྱུང་བའི་རྒྱུ་རྐྱེན་ག་རེ་ཆགས་མིན་འགྲེལ་བརྗོད་ཞིག་གནང་རོགས་གནང་ཞུ་གི་ཡིན། ཨོ་ལགས་སོ། ཐུགས་རྗེ་གནང་། ད་2008གི་ཕྱི་ཟླ་3པའི་ཚེས་པ་10ལ་ཡ། ད་བོད་ཀྱི་ས་བྱི་ཞི་རྒོལ་ཆེན་མོ་ཟེར་དེ་འགོ་བཙུགས་པ་རེད། ད་དེ་གློ་བུར་ཐོལ་རྒྱག་དེ་བྱུང་བསྡད་ཡོད་ས་གང་ཡང་མ་རེད། དེ་ཡ་ཅིག་རྒྱབ་བཤིག་རྒྱབ་ཕྱིན་པ་ཡིན་པ་ཡིན་ན། ཨ་ནི་1959་3པའི་ཚེས་པ་10། དེ་ནས་མར་དེའི་རྗེས་ལ་ཡ་ཨ་ནི་ཅིག་ལོ་ངོ་30ཙམ་ཞིག་གི་རྗེས་ལ་ཡ་1987གི་སྤྱི་ཟླ་9པའི་ཚེས་པ་27དང་། ཨ་ནི་སྤྱི་ཟླ་10པའི་ཚེས་པ་10། ད་ག་ནང་བཞིན་1988གི་3པའི་ཚེས་པ་5། 89གི་3པའི་ཚེས་པ་5། ཨོ་ད་དེ་འདྲའི་གི་གནས་ཚུལ་མང་པོ་ཞེ་པོ་ཅིག་ལ་ཡ་ཕྱིར་དྲན་བྱས་རྗེས་ལ་ཡ་ཨ་ནི་འགྲོ་དགོས་ཡ་གཅིག་ཆགས་ཀྱི་ཡོད་རེད། ད་རྒྱུ་རྐྱེན་དེ་ནས་མར་ཕྱིན་བྱས་ཅིག་གི་ཨ་ནི་མི་རབས་གསར་པས་ད་བོད་ཀྱི་རྒྱལ་ས་ལྷ་ས་གཙོ་བོར་གྱུར་པའི་ཨ་ནི་བོད་ཀྱི་ས་ཁུལ་འདྲ་མ་འདྲའི་ནང་ལོགས་ལ་ཡ་ཨ་ནི་ཅིག་བོད་རང་དབང་བསྐྱར་གསོའི་གི་ལས་འགུལ་སྤེལ་བའི་ཉིན་མོ་ཅིག་ཆགས་བསྡད་ཡོད་རེད། ད་དེ་བྱས་ནས་ཨ་ནི་2008གི་ལོ་ལ་སླར་ཡང་ཨ་ནི་ས་བྱི་ཞི་རྒོལ་ཆེན་མོ་དེ་བྱུང་བ་རེད། དེ་ཡང་ཨ་ནི་ཐོག་མར་རྡ་རམ་ས་ལ་ནས་ད་ཅིག་བོད་བར་དུ་གོམ་བགྲོད་ཀྱི་འགོ་ཅིག་བཙུགས། དེ་དང་སྟབས་བསྟུན་བྱས་བོད་ནང་ལོགས་ཀྱི་གཞོན་སྐྱེས་ཚོ་གི་ད་གཙོ་ཆེ་ཤོས་གཞོན་སྐྱེས་ཚོ་རང་རེད། གཞོན་སྐྱེས་ཚོ་གི་སྣེ་ཁྲིད་ནས་ཨ་ནི་2008གི་སྤྱི་ཟླ་3པའི་ཚེས་པ་10ལ་ཨ་ནི་བོད་ཀྱི་རྒྱལ་ས་ལྷ་ས་ལ་ཡ་སྐད་འབོད་ཐོག་མར་རྒྱག་ཏུ་འགོ་བཙུགས་པ་རེད། དེ་ཡང་འབྲས་སྤུངས་དགོན་པའི་དགེ་འདུན་པ་ཨ་ནི་300ཙམ་ཅིག་གིས་ཨ་ནི་འབྲས་སྤུངས་ནས་མར་ད་གོམ་བགྲོད་ཕེབས་བྱས་ཨ་ནི་ལྷ་སར་དེ་པོ་ཏ་ལའི་རྒྱབ་བར་དུ་ལ་འགྲོ་བར་ཕྱིན་པ་རེད། དེ་ནས་ཨ་ནི་ཚེས་པ་11་12ནས་སེ་རའི་དགེ་འདུན་པ་སྐུ་ཞབས་ག་ལ་གང་འཚམ་ཅིག་གིས་སྐད་འབོད་གནང་ཡ་བྱས། དེ་ནས་3པའི་ཚེས་པ་14ལ་ཨ་ནི་ར་མོ་ཆེའི་སྐུ་ཞབས་ཚོ་གིས་སྣེ་ཁྲིད་བྱས་ཨ་ནི་སྐད་འབོད་བརྒྱབ་ནས་བོད་ཀྱི་རྒྱལ་ས་ལྷ་ས་ལ་ད་གང་ལྟར་ཅིག་གཞིས་བཞུགས་གཞོན་སྐྱེས་ཚོ་སྣེ་གཙོ་བོ་གཞོན་སྐྱེས་ཚོ་གིས་སྣེ་ཁྲིད་ནས་སྐད་འབོད་དེ་ཆགས། ཨ་ནི་དེ་གི་ད་མེ་མཐོ་རླབས་དེ་ཨ་ནི་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་ཕལ་ཆེར་ད་ས་ཁུལ་ཧ་ལམ་འདྲ་བོ་ཅིག་ནང་ལོགས་ལ་ཡ་ཨ་ནི་རྒྱ་ཁྱབ་ཏུ་ཕྱིན་རྗེས་ལ་ཡ་ས་བྱི་ཞི་རྒོལ་ཆེན་མོ་ཟེར་གི་ད་ད་ལྟ་ཅིག་ཁ་སང་ཉེ་ཆར་ང་ཚོ་སྤྱི་ཟླ་3པའི་ཚེས་པ་5ག་ནས་10ནས་ཕར་ཅིག་རྩིས་བརྒྱབ་ཡིན་ན་ད་ལོ་ངོ་10འི་གོང་གི་ས་བྱི་ཞི་རྒོལ་ཆེན་མོ་ཟེར་དེ་ད་ཅིག་ལོ་རྒྱུས་རང་བཞིན་ནང་ལོགས་ལ་ཡ་ཨ་ནི་ཞི་རྒོལ་ཆེ་ཤོས་ཅིག་དང་རྒྱ་ཆེ་ཤོས་ད་དེ་ཡང་ཨ་ནི་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་ཡང་སྒོས་དེ་ཡང་ཨ་ནི་ཅིག་མི་རབས་གསར་པ་ཅིག་ག་ཚོད་རེད། དེ་ཡང་ཨ་ནི་ཅིག་60་རེ་གྲངས་ཀྱི་རྗེས་ལ་དང་70་དོན་གྲངས་ཀྱི་རྗེས་ལ་མར་འཚར་ལོངས་བྱུང་རྗེས་རྒན་འཁོགས་ཀྱི་གཞོན་སྐྱེས་དང་རྐྱང་རྐྱང་ཅིག་གི་སྣེ་ཁྲིད་བྱེད་མགྱོགས་ཅིག་རེད། བྱས་ཙང་དེ་ཡིན་དུས་གང་ལ་ང་ཚོས་རྒྱབ་བཤིག་བརྒྱབ་བྱས་དེའི་གི་ས་བྱི་ཞི་རྒོལ་ཆེན་མོའི་གི་བྱུང་སྟངས་དེ་ཨ་ནི་1959་3པའི་ཚེས་པ་10། དེ་ནས་མར་བྱས་ཡང་བསྐྱར་མར་ཅིག་མི་རབས་གསར་པའི་གི་འཐབ་རྩོད་ལ་བརྩིས་པ་ཡིན་ན་87གི་སྤྱི་ཟླ་9པའི་ཚེས་པ་27ནས་བྱས་བྱས་ཨ་ནི་འགོ་བཙུགས་བྱས་ལ་ཡ་ད་གང་ལྟར་ཅིག་རྒྱུན་མཐུད་ནས་འདྲ་པོ་བྱུང་བསྡད་པ་དེ་ལ་ངོས་འཛིན་བྱེད་དགོས་རེད་བསམ་གྱི་འདུག་ལགས། ལགས་ལགས་སོ། ཟླ་བ་ཚེ་རིང་ལགས། ས་བྱི་ཞི་རྒོལ་ཆེན་མོ་འདི་སྤྱི་ཟླ་3པའི་ཚེས་10ནས་འགོ་ཚུགས་ནས་དེ་ནས་ཨ་ནི་ཕྱི་ཟླ་4པའི་ཚེས་20བར་དུ་བོད་མི་རེད། ལྷག་པར་དུ་ངོ་རྒོལ་ནང་ཞུགས་མཁན་རྐྱེན་འདས་སུ་གྱུར་པའི་གྲངས་འབོར་འདི་220ཙམ་བྱུང་བ་རེད་ཟེར་བྱས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བཏོན་གནང་ཡོད་རེད། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་དེ་བཞིན་གྲངས་ཐོ་བཏོན་གནང་ཡོད་རེད། དབུས་བོད་མིའི་སྒྲིག་འཛུགས་ཀྱིས་སྐབས་དེ་དུས་ཛ་དྲག་ཚོགས་ཆུང་བཙུགས་གནང་རྗེས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཛ་དྲག་ཚོགས་ཆུང་གི་ཐོག་ནས་གྲངས་ཐོ་ཕྱོགས་མཚུངས་ཅིག་བཏོན་ཡོད་རེད། ད་ག་ནང་བཞིན་བོད་མི་5000བརྒལ་བ་ཅིག་ལ་རྨས་སྐྱོན་བྱུང་བ་དང་། དེ་དེ་བཞིན་གྱི་500བརྒལ་བ་ཅིག་ལ་ཨ་ནི་འཛིན་བཟུང་བཙོན་འཇུག་བྱས་པའི་དེ་ཚོའི་ལོ་རྒྱུས་དེ་ཚོ་བྱུང་ཡོད་རེད། སོང་ཙང་ད་ལྟ་ངས་བཀའ་འདྲི་ཞུ་ཡས་དེ་ད་ཕྱི་ཟླ་3པའི་ཚེས་14། ཕྱི་ལོ་2008ལོ་ལ་ ཨ་ནི་བོད་ཀྱི་རྒྱལ་ས་ལྷ་ས་ནས་འགོ་བཙུགས་པ་རེད་དེ། ནས་དེ་ནས་ཨ་ནི་བོད་ཆོལ་ཁ་གསུམ་གྱི་ནང་ལ་རྒྱ་ཁྱབ་ཕྱིན་པ་སོང་ཙང་ཡང་བོད་ཀྱི་ཆོལ་ཁ་གསུམ་གྱི་ནང་ལ་རྒྱ་ཁྱབ་བྱུང་པའི་དེ་འདྲའི་གི་རྒྱ་ཆེ་ཆུང་རེད། དེ་ཚོ་ད་ལུང་ཚན་བྱས་རེ་རེ་བྱས་བྱས་བགྲང་ཐུབ་མ་རེད་དེ། ནས་མདོ་སྟོད་སྨད་གཙོ་བོར་གྱུར་པའི་ས་ཁུལ་དེ་ཚོ་ལ་ག་རེ་བྱུང་ཡོད་རེད། ཟླ་བ་ཚེ་རིང་ལགས་འགྲེལ་བརྗོད་ཅིག་གནང་རོགས་གནང་། ལགས་སོ། ལགས་རེད། ད་ལྟ་ད་དབུས་ངོས་ཕྱོགས་ལ་ད་རེས་10་ནས་ཤུགས་ཆེ་ཤོས་དེ་ད་རེས་14་ནས་བཟུང་སྟེ་འགོ་ཚུགས་ཡོད་རེད། ད་མདོ་སྟོད་སྨད་ངོས་ཕྱོགས་དེ་ལ་སྤྱི་བཏང་གི་མདོ་སྨད་ལ་ཆ་བཞག་བཞག་ཡིན་ན་རེབ་གོང་དེ་བ་ལ་ད་ལྟ་གི་ཚེས་པ་10་དེ་བ་ལ་འགོ་ཚུགས་ཡོད་ས་རེད། ཡིན་ན་དེ་བརྒྱུད་ལམ་ཁག་ལ་ཆེན་པོ་ཆགས་ཐུབ་ཡོད་ས་མ་རེད། ག་རེ་ལབ་ན་ད་ལྟ་དེ་རེབ་གོང་ལ་མཚོན་ཡ་དེ་རེབ་གོང་གི་སྨོན་ལམ་གྱི་ཚེས་པ་15་དེ་ང་ཚོ་ད་ཕྱི་ཟླ་3་པ་གི་ཟླ་བའི་10་དེ་བ་ལ་འཁེལ་དགོས་པ་དེའི་བར་དུ་ལ་ད་ཅིག་སེམས་འདྲ་བོ་དེ་ཚོ་ཅིག་ལངས་ཡོད་ས་རེད་མ་གཏོགས་གཞན་པ་ཤུགས་ཆེན་པོ་སྐྱེས་ཡོད། ད་ཡིན་ན་མདོ་སྟོད་སྨད་ངོས་ཕྱོགས་ལ་ཕར་ཆེ་བ་དེ་ད་རེས་ཕྱི་ཟླ་3་པ་གི་ཚེས་པ་16་ནས་བཟུང་སྟེ་ད་ཕར་ཆག་འགོ་ཚུགས་ཡོད་ས་རེད། ད་དེ་བྱེད་དུས་སྤྱི་བཏང་གི་ད་དབུས་ངོས་ཕྱོགས་དང་ཡར་སྟོད་ངོས་ཕྱོགས་ན་ཡར་ད་ངོ་རྒོལ་ཅིག་ཡར་ལངས་བྱེད་ཡོང་དུས་ཚང་མ་ད་དེ་ལ་རྒྱབ་སྐྱོར་བྱེད་ཡག་གི་ཆེད་དུ་ད་ཤུགས་ཆེ་ཆེ་ཡར་ལངས་ཡག་ཅིག་ཕྱོགས་གཞན་པ་ཞིག་ནས་ད་དབུས་ངོས་ཕྱོགས་ལ་ད་ཡར་ལངས་ཡོང་དུས་ཚང་མ་ད་རྒྱ་ནག་གཞུང་གིས་དེ་ལ་དྲག་གནོན་བྱས། ཨ་ནི་བཙོན་འཇུག་བྱས་འཛིན་བཟུང་བྱས་ཡོང་དུས་ཚང་མ་དེ་ལ་ངོ་རྒོལ་བྱེད་ཡག་ཆེད་དུ་དེ་འདྲའི་ཤུགས་ཆེན་པོ་འདྲ་བོ་བྱས་ནས་ད་བོད་ཀྱི་མདོ་སྨད་དང་ཁམས་ངོས་ཕྱོགས་དེ་བ་ལ་ད་ཤུགས་ཆེ་རུ་ཆེ་རུ་ལངས་ཡག་དེ་རེད། དེ་བྱེད་ཡོང་དུས་ཚང་མ་ད་ཁམས་ངོས་ཕྱོགས་ཡིན་ན་རེད། ད་ག་ནང་བཞིན་གྱི་མདོ་སྨད་ངོས་ཕྱོགས་ཡིན་པ་ཡིན་ན་རེད། ད་སྤྱི་བཏང་གི་ང་ཚོ་སྐད་ཆ་ཡོང་དུས་ཚང་མ་བོད་ཆོལ་ཁ་གསུམ་ནང་ལོགས་ནས་ད་ལངས་ཡག་དེ་ད་དེང་སང་གི་ས་ཆ་རྒྱ་ནག་གི་ས་ཆ་བགོ་སྟངས་སྒང་ནས་བཤད་པ་ད་རྫོང་ཁག་100་200་ཙམ་ནས་ད་ལངས་ཡོད་པ་དེ་ང་ཚོ་དེ་ཚོ་ད་ཡིག་ཆ་སྒང་ནས་བཤད་བསྡད་ཡོད། དེ་བྱེད་དུས་ཚང་མ་ད་གང་ལྟར་ག་རེ་ལབ་དགོས། ད་ཤུགས་ཆེ་ཤོས་དེ་ང་ཚོ་ག་རེ་ལབ་དགོས། ད་མདོ་སྟོད་སྨད་ངོས་ཕྱོགས་དེ་ནི་ད་ས་ཆ་ཆེན་པོ་དེ་འདྲས་བྱས་ནས་ད་ང་ཚོ་རྫོང་ཁག་100་ལྷག་ཙམ་200་ལྷག་ཙམ་གི་ནང་ལ་ལངས་དུས་ཚང་མ་ད་ཞི་རྒོལ་ཆེན་པོ་ང་ཚོ་ངོས་ནས་བོད་ས་ཡོངས་རྫོགས་ཚང་མ་ལ་ཁྱབ་བསྡད་ཡོད་འགྲོ་དེ་འདྲས་ཅིག་རེད་བསམ་གྱི་འདུག་ལོ། ལགས་རེད། ད་ལྟ་ཟླ་བ་ཚེ་རིང་ལགས་གསུངས་པ་གཞིར་བཟུང་ཞི་རྒོལ་ཆེན་མོ་འདི་བོད་ཆོལ་ཁ་གསུམ་གྱི་ནང་ལ་རྒྱ་ཁྱབ་ཏུ་ཕྱིན་པའི་ལོ་རྒྱུས་ཅིག་རེད་སོང་ཙང་། ད་ངས་སྐུ་ཞབས་ངག་དབང་འོད་འབར་ལགས་ལ་བཀའ་འདྲི་ཞུ་ཡིན། སྐུ་ཞབས་ངག་དབང་འོད་འབར་ལགས། ཨ་ནི་ཕྱི་ལོ་2008་ཕྱི་ཟླ་3་པའི་ཚེས་10་ཉིན་མོ་ནས་འགོ་བཙུགས་པའི་ཨ་ནི་ས་བྱི་ཞི་རྒོལ་ཆེན་མོ་འདི་ད་ལྟ་ང་ཚོས་སྲུང་བརྩི་ཞུས་ཟིན་པའི་གནས་ཚུལ་ཅིག་རེད། ད་ཡིན་ན་ཡང་བོད་ཀྱི་ལོ་རྒྱུས་ནང་ལ་འདི་ལོ་རྒྱུས་ཀྱི་རང་བཞིན་ལྡན་པ་ཅིག་དང་། འདི་ཨ་ནི་མི་རབས་ནས་མི་རབས་ལོ་རྒྱུས་ནང་ལ་བསུབ་ཏུ་མེད་པའི་གནས་ཚུལ་ཅིག་ཡིན་པ་ཅིག་གི་ག་འདྲ་ཅིག་ལ་ཐོག་ལ་ངོས་འཛིན་གནང་གི་ཡོད། དེ་འགྲེལ་བརྗོད་ཐུང་ངུ་ཞིག་གནང་རོགས་གནང་། ད་འདི་དེ་རེད། ག་འདྲས་ཞུ་དགོས་རེད། ད་ཅིག་རྒྱ་ནག་གཞུང་གིས་1949་ལ་ནས་བྱས་བྱས་ཅིག་གིས་ཨ་ནི་བོད་ནང་བཙན་འཛུལ་བྱེད་ཡག་འགོ་བཙུགས། ཨ་ནི་59་ལ་བོད་ཡོངས་སུ་རྫོགས་པ་ལ་ཡ་བཙན་འཛུལ་བྱས་ནས་ད་ག་ད་མ་ད་བདག་བཟུང་བྱས། ད་དེའི་རྗེས་ནས་ཨ་ནི་ཅིག་བོད་རང་དབང་བསྐྱར་གསོའི་གི་འཐབ་རྩོད་ཀྱི་ད་གཞི་རྒྱ་ཆེ་ཤོས་དེ་ད་ལྟ་བར་དུ་ནང་ལོགས་ལ་ད་ལོ་ངོ་60་ལ་ཉེ་བའི་ནང་ལོགས་ལ་ཡ་གཞི་རྒྱ་ཆེ་ཤོས་དེ་ཆགས་བསྡད་ཡོད་པ་སོང་ཙང་ཁོ་ལོ་རྒྱུས་རང་བཞིན་ཆགས་བསྡད་ཡོད་རེད་ཅིག་ཕྱོགས་གཞན་ཞིག་ནས་ཨ་ནི་དེའི་གི་ལོ་རྒྱུས་དེ་འདྲའི་གི་གཞི་རྒྱ་ཆེན་པོའི་གི་ལས་འགུལ་དེ་ནང་ལ་མཉམ་ཞུགས་གནང་མཁན་དེ་ཚོ་ཡིན་པ་ཡིན་ནའི་དེ་སྔ་ཨ་ནི་ཅིག་གི་བོད་རང་བཙན་ཡིན་པའི་གི་རྒྱལ་ཁབ་སྐབས་ཀྱི་ལ་ཡ་མཐོང་མ་མྱོང་པ། རྒྱ་ནག་གཞུང་གིས་བཤད་དེ་ཁོ་རང་ཚོ་གི་ད་ཅིག་དར་ཆ་དམར་པོའི་འོག་ལ་འཚར་ལོངས་བྱས་པ་ལབ་བསྡད་ཀྱི་ཡོད་རེད་པ། དེ་འདྲའི་གི་ནང་ལོགས་ལ་ཡ་འཚར་ལོངས་བྱེད་བསྡད་མཁན། རྒྱ་ནག་གཞུང་གིས་སློབ་གསོ་སྤྲད་བསྡད་མཁན་གྱི་གཞོན་སྐྱེས། དེ་འདྲའི་ཅིག་གི་མི་རབས་ཅིག་གི་མི་རབས་གསར་པ་གི་ད་ཅིག་ལོ་འདྲ་བོ་བརྩིས་པ་ཡིན་ན་ལོ་ཅིག་ཆེ་བ་ལོ་35། ཆུང་བ་ལོ་18། ཨ་ནི་ཏོག་ཙམ་དེ་འདྲའི་ཅིག་གི་མི་ཐོག་ཅིག་གི་ཡིན་དུས་ག་ལ་མི་རབས་མ་སོང་ན་བརྩིས་པ་ཡིན་ན་མི་རབས་གཉིས་པ་གསུམ་པ་ཅིག་གི་དེ་འདྲའི་ཅིག་གི་འཐབ་རྩོད་བྱས་བྱས་ལ་ཡ་ཨ་ནི་ལངས་ཡོང་དུས་ག་ལ་དེ་ལོ་རྒྱུས་རང་བཞིན་ཆགས་བསྡད་ཡོད་རེད་ཟེར་བྱས་ཆགས་ཡ་གཅིག་དེ་རེད། གཉིས་པ་ནས་དེ་འདྲའི་གི་དུས་ཚོད་དེ་ག་འདྲས་ཅིག་ཆགས་བསྡད་ཡོད་རེད་ཟེར་ན་སྤྱི་ཟླ་3་པ་ཆགས་བསྡད་ཡོད་རེད། སྤྱི་ཟླ་3་པ་དེ་ད་ལྟ་བར་དུ་རྒྱལ་རབས་ལོ་རྒྱུས་ནང་ལོགས་ད་རྒྱལ་རབས་ཟེར་བ་རེད། ད་ཉེ་བའི་ལོ་60འི་ནང་ལོགས་ལ་ཡ་ཨ་ནི་1959འི་སྤྱི་ཟླ་3་པ། 88་ཀྱི་སྤྱི་ཟླ་3་པ། 89འི་སྤྱི་ཟླ་3་པ། 2008་ཀྱི་སྤྱི་ཟླ་3་པ། ད་དེ་ནས་90 གོ་གྲངས་ནང་ལོགས་ལ་སྤྱི་ཟླ་3་པའི་ནང་ལ་ཆུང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 ་དེ་འདྲས་བྱུང་ཡོད་རེད། འོ་དེ་འདྲས་ཡིན་དུས་ག་ལ་ཟླ་བའི་གི་ཆ་ནས་ཡིན་པ་ཡིན་ན་ཟླ་བ་3་པ་དེ་ཨ་ནི་ང་ཚོ་ལ་ཡ་ལོ་རྒྱུས་ཀྱི་ཨ་ནི་ཆགས་བསྡད་ཡ་གཅིག་དཔེར་ན་རྒྱ་ནག་གཞུང་ཡིན་པ་ཡིན་ན་སྤྱི་ཟླ་3་པ་ཟེར་དུས་ག་ལ་ཨ་ནི་ལམ་དཔེ་དེ་ལམ་སང་ཅིག་ཕ་གི་ལ་ཡ་དམ་དྲག་བྱེད་དགོས་ཡ་དང་དོ་སྣང་བྱེད་དགོས་ཡ་དེ་འདྲས་ཅིག་ཆགས་བསྡད་ཡོད་རེད་ལ། ང་རང་ཚོའི་ངོས་ནས་ཆ་བཞག་ན་སྤྱི་ཟླ་3་པ་ཟེར་དེ་དངོས་གནས་འཐབ་རྩོད་ཀྱི་ཟླ་བ་ཅིག་རེད་པ། དེ་འདྲས་ཅིག་ལ་ཡ་ངོས་འཛིན་བྱས་འདུག་གོ། གཅིག་ཟླ་བའི་གི་ཆ་ནས་ལོ་རྒྱུས་རང་བཞིན་ཡིན་པ། འཐབ་རྩོད་བྱེད་མཁན་གྱི་མི་རབས་ཀྱི་ཆ་ནས་མིའི་གི་ཆ་ནས་ཡིན་པ་ཡིན་ན་ལོ་རྒྱུས་རང་བཞིན་ཡིན་པ། ཨ་ནི་གཅིག་དུས་ཚོད་ཀྱི་ཆ་ནས་ཡིན་པ་ཡིན་ན་ཁོ་གཅིག་ལོ་རྒྱུས་རང་བཞིན་ཡིན་པ། ད་ཡིན་དུས་ཀ་དེ་འདྲས་ཡིན་དུས་ཀ་ལ་ཕྱོགས་མང་པོ་ཞིག་ནས་ཨ་ནི་ང་ཚོ་གཅིག་སྤྱི་ཟླ་3་པ་དེ་ཞེ་དྲག་གི་གཅིག་ལོ་རྒྱུས་ནང་ལོགས་ལ་ད་ལྟ་བར་དུ་ལོ་རྒྱུས་ནང་ལོགས་ལ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལགས། ལགས་སོ། ཟླ་བ་ཚེ་རིང་ལགས། ད་ལྟ་སྐུ་ཞབས་ངག་དབང་འོད་འབར་ལགས་ཀྱིས་དུས་དང་ཨ་ནི་དེ་བཞིན་གྱི་མི་རབས་དང་ཨ་ནི་ལོ་རྒྱུས་ཐོག་ནས་གང་ལྟར་ལོ་རྒྱུས་རང་བཞིན་ལྡན་པ་ཡིན་པ་ཅིག་གི་འགྲེལ་བརྗོད་གནང་སོང་། ད་ཟླ་བ་ཚེ་རིང་ལགས་འདི་ཅིག་གསུང་རོགས་གནང་། 59་སྐབས་ལ་ གྱེན་ལངས་གནང་མཁན་ཚོ་ད་མ་གྲོས་བསམ་པ་གཅིག་མཐུན་ཐོག་ནས་གནང་པ་རེད། ནས་སྐབས་དེ་དུས་མི་ཐོག་དེ་ཚོ་ཨ་ནི་2008ལོ་ལ་ཧ་ལམ་རྫོགས་འགྲོ་ཕྱིན་པའི་གནས་ཚུལ་ཅིག་རེད། དེ་ཡིན་དུས་2008ཀྱི་ས་བྱི་ཞི་རྒོལ་ཆེན་མོའི་ནང་ཞུགས་མཁན་འདི་གས་ད་ཕལ་མོ་ཆེ་ཨ་ནི་མི་རབས་གསར་པ་ཆགས་ཀྱི་ཡོད་རེད། དེ་ག་རེ་མཚོན་གྱི་ཡོད་རེད། དེ་མཚོན་དོན་ག་རེ་ཡོད་རེད། ད་མི་རབས་གསར་པ་གི་ནང་ད་2008ཀྱི་ནང་ལ་ཞུགས་མཁན་དེ་མང་ཆེ་དེ་མི་རབས་གསར་པ་རེད། གཞོན་སྐྱེས་རེད། དེ་གཅིག་དེ་ཚང་མ་དེ་སྒང་ལ་ང་རང་ཡིན་ན་གཉིས་མཐོང་གི་འདུག་ག་རེ་བྱས་ནས་གཉིས་མཐོང་གི་འདུག་ལབ་ན། གཅིག་དེ་དེང་སང་ང་ཚོ་གཞོན་སྐྱེས་དེ་ཚོ་གི་བོད་དོན་ལ་སོ་སོ་གི་ད་བོད་དོན་ཟེར་ན་རེད། སོ་སོ་མི་རིགས་ཀྱི་དོན་དག་དེ་ལ་ཨ་ནི་གོ་རྟོགས་དཔེ་ཤུགས་ཆེན་པོ་ཅིག་སིམ་ཐུབ་ཡོད་ཅིག་གང་ལྟར་སོ་སོ་གི་མི་རིགས་ཀྱི་འཐབ་རྩོད་དེ་འཐབ་རྩོད་ཅིག་ཡིན་པ་ཤེས་བསྡད་ཡོད་ཅིག་ངོ་མ་ལས་ངོ་དེ་གོ་རྟོགས་དེ་ཤུགས་ཆེན་པོ་ཐེབས་ཡོད་ཅིག་མཐོང་གི་འདུག་གཉིས་པ་དེ་ད་ལྟ་མི་རབས་གསར་པ་གི་འཐབ་རྩོད་བྱེད་རྒྱུ་འདིའི་སྒང་ནས་ང་ཚོ་ག་རེ་མཚོན་གི་འདུག་ད་ལྟའི་ཆ་ལ་ང་ཚོ་གི་བོད་ཀྱི་བོད་དོན་མི་རིགས་ཀྱི་འཐབ་རྩོད་ཟེར་ན་འགྲིག་གི་རེད། རྒྱལ་ཁབ་འཐབ་རྩོད་ཟེར་ན་འགྲིག་གང་ལྟར་བོད་དོན་འཐབ་རྩོད་འདི་མི་རབས་ནས་མི་རབས་ད་ལྟ་བར་དུ་ད་ང་ཚོ་མི་རབས་ནས་མི་རབས་ནས་མུ་མཐུད་ནས་འགྲོ་ཐུབ་ཡག་གི་དེང་གི་ག་རེ་ལབ་དགོས་ད་དེ་ཤི་ཡ་མེད་རྒྱུ་མི་འདུག་ཅིག་མི་རབས་མི་རབས་བརྒྱུད་ནས་འགྲོ་ཐུབ་ཡག་ཅིག་དེ་གི་གན་དེ་དཔེ་དེ་རྣམ་པ་གསལ་བོ་མཚོན་གི་འདུག་བསམ་གི་འདུག་ལགས་སེ། སྐུ་ཞབས་ངག་དབང་འོད་འབར་ལགས་ལ་ངས་བཀའ་འདྲི་ཞུ་ཡས་འདི། ཕྱི་ལོ་2008ལོ་ལ་ས་བྱི་ཞི་རྒོལ་ཆེན་མོ་བྱུང་བ་རེད། དེ་ནས་ད་ད་གིན་གོང་དུ་ཞུས་པ་བཞིན་སོང་ཟླ་བ་གཅིག་ལྷག་ཙམ་གྱི་རིང་ལ་བོད་མི་ཧ་ལམ་200བརྒལ་བ་ཚེ་སྲོག་གང་ལྟར་རྒྱ་ནག་གཞུང་གིས་འཕྲོག་པ་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཕྱི་ལོ་2009ལོ་ལ་བཀྲ་བྷེ་ལགས་ནས་འགོ་བཙུགས་རྗེས་ད་དུས་ད་ལྟ་བར་དུ་ཨ་ནི་བོད་མི་153ཙམ་གྱིས་བོད་ནང་ལ་ཨ་ནི་རང་སྲོག་བློས་བཏང་ནས་བོད་ཀྱི་རྩ་དོན་ཆེད་དུ་རང་ལུས་མེར་སྲེག་བཏང་གནང་ཡོད་རེད། དེ་ག་རེ་མཚོན་གྱི་ཡོད་རེད། རྒྱ་ནག་གཞུང་གིས་ཨ་ནི་ད་ལྟ་བར་དུ་བོད་ནང་ལ་ད་དབང་བསྒྱུར་བྱས་པའི་རྗེས་སུ་ཨ་ནི་དུས་ད་ལྟ་ཡིན་ན་ཡང་བོད་མི་ཚོ་རང་ལུས་མེར་སྲེག་གཏོང་དགོས་པ་དང་དེ་འདྲའི་གི་གནས་ཚུལ་དེ་གི་ག་རེ་མཚོན་གྱི་ཡོད་རེད། རྒྱ་ནག་གཞུང་གི་ཨ་ནི་སྲིད་བྱུས་དེ་ནོར་འཁྲུལ་ཅན་ཅིག་ཡིན་པ་ཅིག་ལ་ང་ཚོས་ངོས་འཛིན་མཐའ་གཅིག་ཏུ་བྱེད་ཆོག་པ་ཅིག་དང་ཨ་ནི་མི་སྲོག་མང་པོ་འདི་ག་ཤོར་བ་འདི་གས་འགན་འཁྲི་སུ་ལ་ཡོད་ཅིག་ལ་སྐུ་ཞབས་ངག་དབང་འོད་འབར་ལགས་ངོས་འཛིན་གནང་གི་ཡོད་རེད། ད་དེ་ལས་སླ་པོ་ཞེ་དྲག་རེད་དེ། ད་ལྟ་བར་དུ་གྲྭ་བཀྲ་བྷེ་ནས་བྱས་ད་ལྟ་བར་དུ་ད་154གི་ད་གལ་སྲིད་ཅིག་དེ་བྱས་པ་བརྩིས་ན་154ཆགས་པ་ཡོད་པ། དེ་ཡིན་དུས་ག་ལ་དེ་འདྲའི་གི་རང་ལུས་མེར་སྲེག་བཏང་ཡ་དེ། ད་དཔེར་ན་ད་ཅི་ཞུས་པ་ནང་བཞིན་རེད། རྒྱབ་བཤིག་བརྒྱབ་པ་ཡིན་ན། 87གི་9པའི་27ནས་ད་ལྟ་བར་དུ་ལས་འགུལ་རབ་དང་རིམ་པ་སྤེལ་བ་རེད། མི་མང་པོ་གི་ཚེ་སྲོག་ཤོར་ཡོད་རེད། མང་པོ་བཙོན་ཁང་ནང་ལ་མནར་གཅོད་མྱངས་ཡོད་རེད། ད་ལྟ་ཡིན་པའི་མི་ནས་བཙོན་ཁང་ནང་ལ་མནར་གཅོད་མྱངས་དང་མྱངས་བཞིན་པ་མང་པོ་ཡོད་རེད། ཡིན་པའི་ནས་བོད་ཀྱི་གནས་ཚུལ་ལ་འགྱུར་བ་རྩ་བ་ཉིད་ནས་འགྲོ་གི་ཡོད་མ་རེད། མི་རིགས་དབྱེ་འབྱེད་ཀྱི་འཐབ་རྩོད་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ད་རང་ལུས་མེར་སྲེག་བཏང་མཁན་ཚོ་ཡིན་པའི་ནས་སོ་སོ་སོའི་གི་འཐབ་རྩོད་ཀྱི་བརྒྱུད་ལམ་ཅིག་ད་མི་སོ་སོའི་གི་རྣམ་དཔྱོད་དང་འཐབ་རྩོད་ཀྱི་བརྒྱུད་ལམ་ཅིག་བཏིང་དགོས་རེད། རྡོག་རྡོག་དེ་གི་སྐད་འབོད་བརྒྱབ་ནས་འགྲོ་གི་ཡོད་ན་རེད། རང་ལུས་མེར་སྲེག་བཏང་གི་ཡོད་ན་རེད། ད་ག་ནང་བཞིན་གཞས་ཚིག་གཞས་བཏང་གི་ཡོད་པ་ཡིན་ན་རེད། རྩོམ་བྲིས་ཀྱི་ཡོད་པ་ཡིན་ན་རེད། རྡོག་རྡོག་ཡང་སྙིང་དེ་ག་རེ་བཏིང་དགོས་རེད་ཟེར་ན། རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་དེ་ཨ་ནི་ཇེ་སྡུག་ཇེ་སྡུག་འགྲོ་གི་ཡོད་པ་དེ་དང་། དེ་གིས་ཨ་ནི་བོད་ནང་ལོགས་ཀྱི་རྒྱ་ཆེའི་མི་མང་དེ་ཨ་ནི་ཅིག་ག་ཚོད་རེད། རང་དབང་དང་ཨ་ནི་སྨྲ་བརྗོད་རང་དབང་དང་འགྲོ་བ་མིའི་ཐོབ་ཐང་ཚད་དང་ལྡན་པ་ཅིག་རག་གི་མེད་པ། ལྷག་པར་དུ་ཡང་ཀྱང་ཨ་ནི་ང་རང་ཚོས་ད་ཅིག་ཐུན་མོང་མ་ཡིན་པའི་བོད་ཀྱི་ཆོས་དང་རིག་གཞུང་ཨ་ནི་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བྱེད་ཡག་གི་གོ་སྐབས་རག་གི་མེད་པ། ད་ཅིག་རྒྱ་ནག་གཞུང་གི་ཕྱི་ཚུལ་གྱི་ཨ་ནི་རྒྱལ་སྤྱིའི་གི་ཆབ་སྲིད་དྲིལ་བསྒྲགས་ཙམ་ཅིག་ལ་ཡ་དེ་ཅིག་དགོན་སྡེ་གྲྭ་ཚང་ཉམས་གསོ་ཅིག་ཁྲ་ལ་ཁྲིམས་འགུལ་བྱེད་ཆོག་ཡ་ཞིག་དང་གྲྭ་པ་རེ་ཟུང་རེ་ཟུང་ཅིག་བྱེད་ཆོག་ཡ་ཙམ་ཅིག་མ་གཏོགས་དོན་དངོས་ཐོག་ལ་དངོས་གནས་དྲང་གནས་ཀྱི་ཕ་གི་ལ་ཡ་ཚད་ཐུབ་པ་དང་དོན་ལྡན་པའི་ཐོག་ནས་སློབ་སྦྱོང་བྱེད་ཡ་གོ་སྐབས་རག་གི་མེད་པ། དེ་འདྲའི་གི་རྒྱུ་རྐྱེན་མང་པོ་ཞིག་ལ་བརྟེན་ཡོང་དུས་ཨ་ནི་རང་ལུས་མེར་སྲེག་བཏང་ཡ་ཡིན་པའི་ནས་རེད། སྐད་འབོད་རྒྱབ་ཡ་ཡིན་པའི་ནས་རེད། ད་གང་ལྟར་རྣམ་པ་འདྲ་མིན་སྣ་ཚོགས་ཀྱི་ནས་འཐབ་རྩོད་བྱེད་ཀྱི་ཡོད་རེད། ཡིན་ན་ཡང་དེ་གི་འགན་དེ་ཡོངས་སུ་རྫོགས་པ་དེ་རྒྱ་ནག་གཞུང་ལ་ཡ་ཡོད་བསྡད་པ་དེ་གསལ་པོ་ཞེ་དྲག་རེད་བསམ་གྱི་འདུག་གལ་ཏེ་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་དེ་ཨ་ནི་དངོས་ཡོད་གནས་ཚུལ་གྱི་ཅིག་ཕ་གི་ལ་ཡ་འགྲོ་བ་མིའི་ཀུན་སྤྱོད་དང་མཐུན་པ་དང་འགྲོ་བ་མིའི་གི་ཨ་ནི་ཐོབ་ཐང་དང་ལྡན་པའི་སྒོ་ནས་བྱེད་ཀྱི་ཡོད་པ་ཡིན་ན། བོད་ནང་ལ་དེ་འདྲའི་གི་ཨ་ནི་འཐབ་རྩོད་ཡོང་ཤེས་ཡ་ཡོད་མ་རེད་ལ། ཨ་ནི་ཅིག་རང་ལུས་མེར་སྲེག་བཏང་ཡ་ཡིན་པ་ཡིན་ན་དེ་འདྲའི་ད་ལྟ་ནང་བཞིན་ཅིག་ཡོང་གི་རེད་བསམ་གྱི་མི་འདུག་དེ་ལྟར་དེ་ཡིན་དུས་ག་ལ་དེ་གི་འགན་ཡོངས་སུ་རྫོགས་པ་དེ་རྒྱ་ནག་གཞུང་གིས་འཁྱེར་དགོས་པ་དེ་གསལ་པོ་ཞེ་དྲག་རེད་བསམ་གྱི་འདུག་ནོར་ལགས། ཟླ་བ་ཚེ་རིང་ལགས་ལ་ངས་བཀའ་འདྲི་ཞུ་ཡས་འདི། ཨ་ནི་རང་ལུས་མེར་སྲེག་བཏང་བའི་གྲངས་འབོར་འདི་ག་ཚོད་མང་པོ་ཅིག་བྱུང་བ་རེད། ཨ་ནི་དེ་བོད་ལ་རྒྱ་མིས་དབང་བསྒྱུར་1950ཐམ་པ་ནས་འགོ་བཙུགས་བྱས་མཐར་1959འི་ལོ་ལ་ད་བོད་ས་ཡོངས་རྫོགས་རྒྱ་ནག་གཞུང་གིས་འབུ་ཆེ་ཆུང་ཚོད་བྱས་ཟིན་པ་ཅིག་རེད། དུས་དེ་ནས་བྱས་བྱས་ད་གསུམ་བཅུའི་དུས་དྲན་ལ་ཆ་མཚོན་པ་ཡིན་པ་ཡིན་ན་ད་ལོ་ངོ་59ཙམ་འགྲོ་གི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ཨ་ནི་རང་ལུས་མེར་སྲེག་ད་དུང་ཡང་མུ་མཐུད་བྱས་དེ་འདྲ་གཏོང་དགོས་པའི་གནས་སྟངས་དེ་ཚོའི་ཐོག་ནས་ད་དངོས་སུ་ར་སྤྲོད་ག་རེ་ཡོང་གི་ཡོད་པ་ཅིག་ལ་ཟླ་བ་ཚེ་རིང་ལགས་འགྲེལ་བརྗོད་གནང་གི་ཡོད། དེ་ཅིག་གསུང་རོགས་གནང་། ལོ་ད་ད་ལྟ་བར་དུ་ད་རང་ལས་མི་གྲངས་54ཙམ་འདུག་སེ་གནང་ཡོད་རེད། ད་ཡིན་དེ་ད་ལྟ་བར་དུ་ད་འདུག་སེ་མུ་མཐུད་ནས་ད་དུང་ཡིན་ན་ད་ཁ་སང་ཉེ་ཆར་རང་ཡང་ཨ་མདོ་རྔ་བ་ནས་བྱུང་སོང་བ་དེ་ཅི་དེ་ད་མུ་མཐུད་ནས་ཡོང་དགོས་ཡ་དེ་ད་ག་རང་རེད། ད་ལྟ་ང་ཚོ་2008ཀྱི་ལོ་ལ་ད་ས་བྱི་ཞི་རྒོལ་ཆེན་པོ་ནང་ནས་ང་ཚོ་ད་བོད་སྐད་ཅིག་ནས་ང་ད་དགོས་འདུན་གཅིག་ཏུ་ཡོད། དགོས་འདུན་འདི་ད་ལྟ་བར་དུ་འགྲུབ་ཡོད་མ་རེད། ད་ག་ནང་བཞིན་གྱི་རང་ལུས་མེར་སྲེག་ད་154ཙམ་ལོ་ལོ་བར་དུ་བཏང་ཡོད་རེད། ད་ག་ནང་བཞིན་གྱི་དགོས་འདུན་བཏོན་ཡོད། དགོས་འདུན་ཤུགས་ཆེ་ཤོས་དེ་ཨ་ནི་རང་དབང་དགོས་ཀྱི་ཡོད། སྐྱབས་མགོན་རིན་པོ་ཆེ་བོད་ལ་ཕེབས་འཇུག་དགོས་ཡོད་ལབ་ནས་ཨ་ནི་རྒྱ་ནག་གཞུང་ལ་འདུག་སེ་དགོས་འདུན་བཏོན། དགོས་འདུན་དེ་ད་ལྟ་ཁོང་ཚོ་གི་འགྲུབ་ཡ་དེ་ཕར་བཞག་ནས་ད་དུང་དེའི་སྒང་ལ་ང་ཚོ་ལ་ད་ག་རེ་ལབ་དགོས། ཉེས་པ་མིང་འདྲ་མི་འདྲ་ཅིག་དང་དེ་ནས་མནར་གཅོད་དང་བཙོན་འཇུག་བྱས། ཨ་ནི་ད་ག་དྲག་པོའི་སྲིད་བྱུས་དེ་མུ་མཐུད་ནས་སྡུག་རུ་སྡུག་རུ་སྡུག་རུ་འགྲོ་ཡི་རེད། དེ་ཚང་མ་ད་ད་དུང་ཡིན་པ་ཡིན་ན་ད་ང་ཚོ་ད་ངོ་རྒོལ་སྐད་འབོད་ཀྱི་སྟེང་ནས་ཡིན་པ་རེད། རང་ལུས་མེ་སྲེག་ཡིན་ན་རེད། ད་དུང་ཡིན་ན་ཡང་ལས་འགུལ་གསར་བ་དེ་འདྲའི་གཞན་པ་ད་དུང་ཡོང་སྲིད་ཀྱི་རེད། ཡོང་ཐག་ཆོད་ཡོད་རེད། དེ་བྱས་དུས་ཚང་མ་ཕར་ཕྱོགས་ཀྱི་ང་ཚོ་དགོས་འདུན་དེ་གི་བཏོན་པ་དེ་སྒང་ལ་འགྱུར་བ་མ་འགྲོ་དུས་ཚང་མ་ང་ཚོ་ལས་འགུལ་དེ་འགྱུར་བ་མ་ཐེབས་མུ་མཐུད་ནས་འགྲོ་དགོས་པ་དེ་ཨ་ནི་འདུག་སེ་རེད་བསམ་གྱི་འདུག་ལགས། ལགས་སེ། སྐུ་ཞབས་ངག་དབང་འོད་འབར་ལགས། བོད་ནང་ལ་ད་རང་ལུས་མེར་སྲེག་བཏང་པའི་གྲངས་འབོར་ལ་ཆ་མཚོན་པ་ཡིན་ན་154ཙམ་ཟིན་གྱི་ཡོད་རེད། དེ་སྔོན་ཝེད་ནམ་ནང་ལ་སྐུ་ཞབས་གཅིག་གིས་རང་ལུས་མེར་སྲེག་གནང་བའི་ལོ་རྒྱུས་དང་། ད་ག་ནང་བཞིན་གྱི་དཀྱིལ་ཤར་ཡུལ་གྲུའི་ནང་ལ་མི་ཨ་ནི་ཚོང་པ་ཆུང་ཙག་གཅིག་གིས་རང་ལུས་མེར་སྲེག་བཏང་བའི་དུས་ཚོད་ཨ་ནི་ཤུགས་རྐྱེན་དེ་ཆེན་པོ་ཞེ་པོ་ཅིག་བྱུང་བ་དེ་འཛམ་གླིང་གི་ལོ་རྒྱུས་ནང་ལ་གསལ་བསྡད་ཡོད་རེད། ཡིན་ན་ཡང་བོད་ནང་ལ་ད་རང་ལུས་མེར་སྲེག་154ཙམ་བྱུང་བ་རེད། དེ་ཡིན་ནའི་རྒྱལ་སྤྱིའི་ནང་ལ་དེའི་ཐོག་ལ་ད་བོད་ཀྱི་གནད་དོན་ཐོག་ལ་ད་ལྟ་ཟླ་བ་ཚེ་རིང་ལགས་གསུངས་སོང་། ཨ་ནི་བོད་མི་མང་གི་མངོན་འདོད་དེ་འགྲུབ་མེད་པ་སོང་ཙང་རང་ལུས་མེར་སྲེག་དེ་མུ་མཐུད་བྱས་ཡོང་གི་ཡོད་རེད་གསུངས་སོང་། སོང་ཙང་དེའི་རྒྱུ་རྐྱེན་རེ་ཅིག་ག་རེ་ཆགས་ཀྱི་ཡོད་རེད་དགོངས་ཀྱི་འདུག། ད་ད་ག་རང་རེད། ད་ལྟ་ཟླ་བ་ཚེ་རིང་ལགས་གསུངས་པ་ནང་བཞིན་རེད། ད་ང་ཚོ་རང་ལུས་མེར་སྲེག་ཙམ་མ་རེད། ད་དེ་གི་དེ་ལས་ལྷག་ག་ད་ང་ཚོ་སྐད་འབོད་རྒྱབ་ཡ་ད་ད་ཅིག་འདྲ་དེ་གི་ཅིག་འཐབ་རྩོད་བརྒྱུད་ལམ་འདྲ་མ་འདྲ་བེད་སྤྱོད་བཏང་སྟེ་བྱས་ལ་ད་ལྟ་བར་དུ་འགྲོ་བསྡད་ཀྱི་ཡོད་རེད། མ་འོངས་པ་ལ་གང་ལྟར་ཅིག་བོད་ཀྱི་འདོད་འདུན་དེ་མ་འགྲུབ་བར་དུ་ལ་འཐབ་རྩོད་དེ་རྒྱུན་ཆད་ཀྱི་རེད་བསམ་གྱི་མི་འདུག། རྒྱུན་མཐུད་ནས་འགྲོ་གི་རེད། ཡིན་པ་ཡིན་ན་ཡང་ད་ང་ཚོ་ཅིག་བོད་ནང་ལོགས་ལ་ཡང་རང་ལུས་མེར་སྲེག་154ཙམ་ཞིག་བཏང་བ་རེད། དེ་ལ་དེས་ད་དུང་ཅིག་རྒྱལ་སྤྱིའི་ནང་ལོགས་ལ་ཡང་དེ་ཅིག་རྒྱལ་སྤྱིའི་རང་བཞིན་གྱི་ཅིག་དྲིལ་བསྒྲགས་ལ་ཡང་འགྲོ་མ་ཐུབ་ཡ་དེ་གཙོ་ཆེ་ཤོས་དེ་རྒྱ་ནག་གཞུང་གི་སྟོབས་ཤུགས་ཆེ། ཨ་ནི་ཅིག་ཕྱིའི་རྒྱལ་ཁབ་ཚོ་ད་ཅིག་མཉམ་འབྲེལ་རྒྱལ་ཚོགས་ད་ལ་སོགས་པ་ད་ཅིག་འཛམ་བུ་གླིང་ནང་ལོགས་ལ་ད་ཅིག་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་ཅིག་འགྲོ་ད་ག་ནང་བཞིན་གྱི་ཅིག་ཕ་གི་ལ་ཡ་རང་དབང་དང་དེ་འདྲས་སུ་ཞེ་པོ་བཤད་བསྡད་མཁན་གྱི་ད་ཨ་མི་རི་ཀ་གཙོ་བོར་གྱུར་བའི་རྒྱལ་ཁབ་ད་ང་ཡིན་ཁོ་ཡིན་ཟེར་མཁན་དེ་ཚོ་གི་ཁ་ནས་ཅིག་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་ཅིག་སྨྲ་བརྗོད་རང་དབང་དང་ཨ་ནི་ཅིག་ཟེར་བྱས་རྩ་ཆེན་པོ་ཞེ་པོ་བཤད་ཀྱི་ཡོད་རེད། དེ་ལས་དོན་དངོས་ཐོག་ལ་ཨ་ནི་ཅིག་རྒྱ་ནག་གཞུང་ལ་ཚོང་རྒྱག་ཡ། རྒྱ་ནག་གཞུང་དང་དཔལ་འབྱོར་གྱི་ཐོག་ནས་ཨ་ནི་ཉོ་ཚོང་བྱེད་ཡ། དེ་འདྲས་ཡིན་དུས་ག་ལ་ཨ་ནི་བོད་པའི་གནས་ཚུལ་དེ་ཨ་ནི་ཅིག་གི་ཕ་གི་ལ་ཡ་གླེང་སློང་བྱེད་ཡ་ཙམ་ཞིག་མ་གཏོགས་ཅིག་གི་དོན་དངོས་ཐོག་ལ་ཡ་ཕ་གི་ཅིག་དངོས་གནས་དྲང་གནས་ཀྱི་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་གྲོས་ཆོད་ནང་ལ་བཞག་པ་ནང་བཞིན་འགྲོ་བ་མིའི་ཐོབ་ཐང་ཨ་ནི་ཅིག་དང་ད་ག་ནང་བཞིན་མི་གི་ཨ་ནི་ཅིག་ཕ་གི་ལ་ཀུན་སྤྱོད་རང་བཞིན་དང་དེ་འདྲས་ཀྱི་མང་པོ་ཅིག་ལ་ཡ་བལྟས་ཅིག་ལག་ལེན་དེ་བསྟར་གྱི་ཡོད་མ་རེད། ད་ག་རེ་ག་རེ་ཟེར་ན་ལམ་སང་ཅིག་བོད་པའི་ཐོག་གི་གནས་ཚུལ་ཐོག་ལ་ཡ་ལག་པ་འཆང་བསྡད་པ་ཡིན་ན་ཅིག་ད་སྐད་ཆ་ཁ་ཐུག་འདྲ་བོ་བཤད་བཞག་པ་ཡིན་ན་སྐད་ཆ་དམར་པོ་འདྲ་བོ་བཤད་པ་ཡིན་ན་ཁེ་བཟང་རག་ཡ་དེ་མི་འདུག་བསམ་བྱས། དེ་ལས་རྒྱ་མི་དང་རྒྱ་ནག་གཞུང་དང་ཚོང་ཞིག་རྒྱབ་དགོས་ཀྱི་འདུག། དེ་ཚོང་རྒྱབ་དུས་ག་ལ་ད་དེ་ཞེ་པོ་བཤད་བསྡད་པ་ཡིན་ན་ཨ་ནི་ཚོང་དེ་ག་སོ་རེད། ཁེ་ཕན་འདྲ་བོ་དེ་ཤོར་འགྲོ་ས་རེད་བསམ་བསམ་གི་ད་དེ་འདྲས་བྱས་བྱས་བོད་པའི་གནས་ཚུལ་དེ་ཅིག་གླེང་སློང་བྱེད་ཡ་ཙམ་ཅིག་དང་ཨ་ནི་སྐབས་རེ་སྐབས་རེ་ཚོང་རྫས་བྱེད་ཀྱི་འདུག་ཨ། དེ་ཡིན་དུས་ག་ལ་དེ་ང་རང་ཡིན་པ་ཡིན་ན་ད་ལྟ་ཁྱེད་རང་གིས་བཀའ་འདྲི་གནང་རྒྱུ་དེ་ང་རང་གི་རྒྱུན་དུ་ནས་ང་རང་སེམས་ནང་ལ་དོགས་པ་ཡོད་རྒྱུ་དང་དྲི་བ་ཡོད་རྒྱུ་ཅིག་ཡིན། དེ་ག་རེ་བྱས་ནས་ང་ཚོའི་གནས་ཚུལ་དེ་སླེབས་ཀྱི་ཡོད་མ་རེད། ད་བརྟག་དཔྱད་བྱས་ཡོང་དུས་ག་ལ་ཨ་ནི་བོད་པའི་གི་ཐོག་ནས་བོད་པའི་གནད་དོན་ཐོག་ལ་ལག་པ་ཞེ་པོ་ཅིག་འཆང་བསྡད་པ་ཡིན་ན་ཁོ་རང་ཚོ་ལ་དཔལ་འབྱོར་ཐོག་ནས་རྒྱ་ནག་གཞུང་དང་ཚོང་རྒྱག་ཡག་ཐོག་ལ་ཨ་ནི་གྱོང་ཅིག་རག་གི་ཡོད་པ། ཨ་ནི་བོད་པའི་རང་གི་ཐོག་ནས་དམིགས་བསལ་རག་ནས་རག་ཡག་ཞིག་གང་མེད་བསྡད་འགྱོ། ཨོ་ད་དེ་འདྲའི་འདྲ་བོ་ཅིག་ལ་ཡ། ད་ང་རང་གི་རྨོངས་འཆར་འདྲ་བོ་ཅིག་ལ་ཡ་མཐོང་སྟངས་འདྲ་བོ་ཅིག་འོ་དེ་འདྲའི་འདྲ་བོ་ཞིག་མཐོང་བསྡད་ཀྱི་འདུག། བྱས་ཙང་དེ་ཡིན་དུས་ག་ལ་ཨ་ནི་བོད་པའི་གནས་ཚུལ་དེ་ད་ཅིག་རང་ལུས་མེར་སྲེག་བཏང་གི་ཡོད་རེད། སྐད་འབོད་རྒྱག་གི་ཡོད་རེད། བཙོན་འཇུག་བྱེད་ཀྱི་ཡོད་རེད། ད་ད་ལྟ་ཡིན་པ་ཡིན་ནའི་བཙོན་ཁང་ནང་ལ་ཅིག་མི་ཅིག་དཔེར་ན་ཅིག་ཆོལ་ཁ་གསུམ་ཡོངས་རྫོགས་པ་ལ་ཡ་ད་ལྟ་ཡིན་པ་ཡིན་ནའི་500་600བཙོན་ཁང་ནང་ཡོད་བསྡད་ཀྱི་ཡོད་རེད། ད་དེ་ཚོའི་གནས་ཚུལ་དེ་ཚོ་རྒྱལ་སྤྱིའི་རང་བཞིན་ལ་ཡ་སླེབས་མ་ཐུབ་ཡ་དེ་ང་ཚོ་བོད་པས་མ་འཇོན་པ་དང་ང་ཚོ་བོད་པས་ཀྱི་འཐབ་རྩོད་མ་བྱས་པ་དང་བོད་པས་ཀྱི་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་སྐྱེལ་མ་ཐུབ་པ་དེ་འདྲ་རྩ་བ་ཉིད་ནས་མ་རེད། ཡིན་པ་ཡིན་ན་དེའི་ཐོག་ལ་ཡ་དྲང་བདེན་གྱི་རྒྱབ་སྐྱོར་བྱེད་མཁན་དེ་ཨ་ནི་རག་གི་མེད་པ་དེ་གསལ་པོ་ཞེ་དྲག་རེད་བསམ་གྱི་འདུག། ད་ཚད་དང་ལྡན་པ་ཞིག་དགོས་ཀྱི་ཡོད་རེད་པ། ལགས་སེ། ཟླ་བ་ཚེ་རིང་ལགས་དགོངས་ཚུལ་གཅིག་མཚུངས་ཡིན་པ་ཡིན་ནམ། ལགས་རེད། ད་ག་རང་རེད། ད་དེ་ཤུགས་ཆེ་ཤོས་དེ་ང་རང་སྐད་ཆ་ཡིན་ན་གཅིག་དེ་ང་ཚོ་ད་ད་ལྟ་སྐུ་ཞབས་ལགས་ཀྱིས་གསུངས་པ་ནང་བཞིན་རེད། རྒྱ་ནག་དང་བསྟུན་དགོས་དུས་ཚང་མ་དཔལ་འབྱོར་དང་ཚོང་ལས་དཔལ་འབྱོར་སྒང་ནས་བསྟུན་དགོས་དུས་ཚང་མ་ད་བོད་པའི་གནད་དོན་སྒང་ལ་ ཁ་ཡོད་ལག་ཡོད་ཀྱི་ལག་པ་འཆང་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡག་གི་ལག་པ་འཆང་ཡ་དེ་ད་རྒྱལ་སྤྱིའི་སྒང་ནས་དུས་འཆང་གི་མེད་པ་འདྲ་བོ་ཅིག་རེད། ད་གཉིས་པ་དེ་ང་ཚོ་གཅིག་དེ་རྒྱ་ནག་གིས་ད་ལྟ་ང་ཚོ་ད་དཔེར་ན་རང་ལུས་མེ་སྒྱོགས་བཏང་མཁན་དེ་ཚོ་གི་ཡིན་ན་ད་གནས་ཚུལ་གི་དེ་ག་ཚོད་བྱུང་བ་ཡིན་པ་དེ་བཀག་ཐུབ་ཡ་དང་དེ་བཀག་ཐུབ་ཡ་གི་འཆར་གཞི་རྐྱང་རྐྱང་བྱས་བསྡད་ཡོད་རེད། ད་ག་ནང་བཞིན་ང་ཚོ་རྒྱལ་སྤྱིའི་སྒང་ལ་ཡང་དེ་གི་ང་ཚོ་དེ་གནས་ཚུལ་འདྲ་བོ་དང་གང་ལྟར་དེ་རང་ལུས་མེ་སྒྱོགས་སྐོར་གྱི་གནས་ཚུལ་དེ་སྤེལ་དུས་ཚང་མ་ཡང་ང་ཚོའི་ས་ནས་ཡ་དེ་རྒྱལ་སྤྱིའི་སྒང་ལ་ཡ་སྐད་བཏང་གི་བཏང་ནས་ཡ་དེ་སུ་ང་ཚོ་དེ་ཏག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 ་སྐྱེལ་མ་ཐུབ་པའི་དཀའ་ངལ་འདྲ་བོ་ཅིག་མཐོང་གི་འདུག་དཔེར་ན་ཆ་བཞག་ན་ང་ཚོ་ད་ལྟ་བར་དུ་རང་ལུས་མེ་སྒྱོགས་154ཞིག་བཏང་ཡོད་རེད། ང་རང་ཚོ་ད་ཕྱི་ལོགས་ལ་ཡོད་ནི་གི་བོད་པའི་སྒྲིག་འཛུགས་ཡིན་ན་རེད། ཚོགས་སྡེ་ཁག་གི་ལོ་རྒྱུས་རེད། དེ་ཁག་དེ་ཚོ་གི་ཚང་མ་གི་ད་ཡིག་ཆ་ཚང་མ་གལ་ཆེ་ད་ད་དུང་ཡིན་པ་ཡིན་ན་154ནང་ལོགས་ན་སྐུ་པར་མ་རྙེད་རྒྱུ་དེ་འདྲའི་ཡང་མང་པོ་ཁ་ཤས་ཅིག་ཡོད་རེད། དངོས་གནས་དྲང་གནས་ལོ་ག་ཚོད་ཁ་ཤས་ཅིག་འགྲོ་ཡོད་རེད། དེའི་ནང་ལོགས་དེ་ལ་སྐུ་པར་ཅིག་ད་ང་ཚོ་ཐབས་ཤེས་བཏང་ཐུབ་དགོས་རེད། དེ་བརྒྱུད་ལམ་ག་རེ་སྒང་ནས་ཡིན་ན་ང་རང་ཚོ་དེ་འདྲའི་ཅིག་ཁྱོད་དེ་ཚང་མ་དེ་ང་རང་ཚོ་ངོས་ནས་རྒྱལ་སྤྱིའི་བརྒྱུད་ལམ་སྒང་སྐད་བཏང་སྒང་ནས་ཡང་དེ་སུ་ཅིག་ག་རེ་བ་སྐོར་ཅིག་འཐུས་ཤོར་དེ་སོང་འགྲོ་མེད་འགྲོ་དེ་ང་རང་ང་ལ་ད་ལྟ་ད་གིན་སྐུ་ཞབས་གསུང་བ་ནང་བཞིན་དེའི་སྒང་ལ་དེ་འདྲའི་འདྲ་བོ་ཅིག་གསུང་བསམ་གྱི་འདུག་ལགས། ལགས་ལགས། ས་བྱི་ཞི་རྒོལ་ཆེན་མོའི་སྐོར་དེ་དེ་ཙམ་ལ་མཚམས་བཞག་ནས་གསུམ་བཅུའི་དུས་དྲན་སྐོར་དེ་བཀའ་འདྲི་ཞུ་གི་ཡིན། སྐུ་ཞབས་ངག་དབང་དཔལ་ལགས་གསུམ་བཅུའི་དུས་དྲན་གྱི་བྱུང་རབས་སྙིང་བསྡུས་གསུང་རོགས་གནང་། ལགས་རེད། ད་གསུམ་བཅུའི་དུས་དྲན་འདི་མི་མང་སྒེར་ལངས་ཀྱི་ད་སྤྱི་སྟོང་ད་ཡང་མགྱོགས་ད་ག་རང་རེད། 1959རྗེས་ལ་59ནས་འགོ་བཙུགས་ནས་ད་མི་མང་སྒེར་ལངས་ཐོག་མ་དེ་རེད། ད་ད་ལྟ་བར་དུ་གི་མི་མང་སྒེར་ལངས་ཐོག་མ་དེ། དེ་ཡང་ཨ་ནི་ཅིག་མི་མང་དཀྱུས་མ་ནང་ལོགས་ནས་ཨ་ནི་སྒེར་ལངས་བྱས། ད་གཙོ་ཆེ་ཤོས་བྱུང་ཁུངས་འདི་1959སྤྱི་ཟླ་3པའི་ཚེས་པ་1ལ་རྒྱ་ནག་གི་ད་ཅིག་ལྷ་ས་ལ་ཡོད་མཁན་རྒྱ་ནག་ཅུན་ཆུན་དམག་ཁང་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཨ་ནི་ཁྲང་ཞི་དང་འདི་ག་ཕེབས་རོགས་བྱེད། ཨ་ནི་དེ་ལ་ཡ་ཨ་ནི་ཅིག་སྐུ་སྲུང་དང་ཨ་ནི་སྐུ་སྲུང་ཉུང་ཉུང་ཅིག་ལས་ཁྲིད་ཆོག་གི་མེད། ཨ་ནི་དེ་ལ་ཡིན་པས་ན་དེའི་སྐབས་ལ་ཡིན་པས་ན་ཨ་ནི་ཅིག་གོ་མཚོན་འཁྱེར་ཆོག་གི་མེད་ཟེར་བྱས། ད་གང་ལྟར་དེ་འདྲས་ཅིག་ག་སོ་རེད། དྲག་གནོན་འདྲ་བོ་ཆུང་ཆུང་ཞིག་བྱས་བྱས་ལས་ཨ་ནི་མདོར་ན་སྐྱབས་མགོན་རིན་པོ་ཆེ་ད་གང་ལྟར་ཅིག་འཛིན་བཟུང་བཀག་ཉར་བྱེད་ཡག་གི་ཨ་ནི་ཐབས་ཤེས་དེ་བྱས་པ་ལ་བརྟེན་ནས་ཨ་ནི་མི་མང་བློས་མ་བཟོད་པ་བྱས་བྱས་ཨ་ནི་ལྷ་ས་ལ་གནས་བསྡད་མགྱོགས་གི་ད་སྐབས་དེ་དུས་ཀྱི་ད་མདོ་སྟོད་སྨད་ཀྱི་མི་ཡང་མང་པོ་ཞིག་སླེབས་ཚར་དེ་ཡོད་རེད། 58ནས་འགོ་བཙུགས་ནས་ད་གང་ལྟར་མདོར་ན་ཆོལ་ཁ་གསུམ་གྱི་མི་ཡོངས་རྫོགས་པ་གི་ད་སྐབས་དེ་ནས་ཨ་ནི་ནོར་བུ་གླིང་ག་ལ་ཡར་ཕེབས་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཕེབས་ན་འགྲིག་གི་མི་འདུག་བྱས་བྱས་ཨ་ནི་དེ་བྱས་ཨ་ནི་དེ་ནས་ཨ་ནི་ག་ཚོད་རེད། ད་གསུམ་བཅུའི་དུས་དྲན་ཟེར་དེ་ད་ལྟ་དེ་ད་འགོ་བཙུགས་ཡ་དེ་འདུག་བཙུགས་པ་རེད་བསམ་གྱི་འདུག་ལགས། ལགས་ལགས། ཟླ་བ་ཚེ་རིང་ལགས་གསུམ་བཅུའི་དུས་དྲན་གྱི་བྱུང་རབས་སྙིང་བསྡུས་གསུང་རོགས་གནང་། ལགས། ད་ལྟ་ད་སྐུ་ཞབས་ལགས་ཀྱིས་གསུངས་པ་ད་རེད། ད་ལྟ་ཁོ་བྱུང་ཡ་དེ་ད་རྒྱ་ནག་གི་སྐད་ཆ་ཡོང་དུས་ཙམ་གསུམ་བཅུའི་དུས་དྲན་གསུམ་པའི་ཚེས་པ་10མ་སོང་གོང་དེ་ལ་སྐྱབས་མགོན་རིན་པོ་ཆེ་ཕར་ད་རྒྱ་ནག་དམག་སྒར་ནང་ལ་ཨ་ནི་གཟིགས་མོ་ལ་ཕེབས་དུས་ཙམ་སྐུ་སྲུང་དམག་མི་བཏང་མ་ཆོག་ཡ་ལ་སོགས་པ་དེ་འདྲས་ཀྱི་བྱས་ནས་ཨ་ནི་བོད་པ་ཚང་མ་དེ་ཐེངས་དང་པོ་དེ་གསུམ་བཅུའི་དུས་དྲན་གྱི་ཡར་ལངས་དེ་དང་པོ་དེ་ད་ནོར་བུ་གླིང་ཁ་སྐོར་དེ་ཇོ་བོ་རིན་པོ་ཆེ་སྐུ་ཕྱྭ་སྲུང་སྐྱོབ་ཀྱི་ཆེད་དུ་ཡ་ག་རེ་རུག་རུག་བྱས་དེའི་སྒང་ནས་ཡོང་བ་རེད། ད་གང་ལྟར་ད་ད་གིན་སྐུ་ཞབས་ལགས་ཀྱིས་གསུངས་པ་ད་ག་རང་རེད། ལོ་རྒྱུས་འདྲ་བོ་ལགས། ལགས་རེད། དེ་ད་སྐུ་ཞབས་དང་ད་ཟླ་བ་ཚེ་རིང་ལགས་གཉིས་གསུངས་པ་གཞིར་བཟུང་། སྐབས་དེ་དུས་དཔེར་ན་1959སྤྱི་ཟླ་3པའི་ད་ཚེས་10་11་12དེ་ཚོའི་ནང་ལ་ཨ་ནི་བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་མི་འབོར་འདུ་འཛོམས་བྱུང་བ་རང་ཧ་ལམ་འབུམ་གཅིག་བྱུང་ཡོད་རེད། དེ་འདྲ་ཨ་ནི་ལོ་རྒྱུས་ནང་ལ་བྱུང་མྱོང་ཡོད་མ་རེད་ཟེར་བྱས་རྒྱལ་བ་རིན་པོ་ཆེ་དེར་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ཞེས་པའི་མཛད་རྣམ་ནང་ལ་དེ་འདྲ་འཁོད་ཤག་འདི་འདྲ་ཡོང་དགོས་དུས་སྐབས་དེ་དུས་ད་གདན་ས་གསུམ། སེ་འབྲས་གསུམ་གྱི་སྨོན་ལམ་ཆེན་མོ་ཚོགས་ཚར་བ་དང་དེ་དུས་སྐུ་ཞབས་ག་ལ་གང་འཚམ་ལྷག་བསྡད་པ་བྱས། ཨ་ནི་མདོ་སྟོད་སྨད་ནས་ད་དྲག་གནོན་བྱེད་ཀྱི་ཡོད་པ་སོང་ཙང་མང་པོ་ཞེ་པོ་ཅིག་བཙན་བྱོལ་ཉེན་གཡོལ་ལ་འབྱོར་བྱས་ཡོད་དུས། དེ་དུས་ད་མི་དེ་གས་ཚང་མ་ལོག་གི་མ་གྲོས་བསམ་པ་གཅིག་མཐུན་གྱི་ཐོག་ནས་ད་རྒྱ་ནག་གཞུང་ལ་ངོ་རྒོལ། ཨ་ནི་ངོ་རྒོལ་དེ་ཡང་ད་རྒྱལ་བའི་སྐུའི་བསྲུང་བྱའི་དོན་དུ་བྱས་པའི་ལོ་རྒྱུས་ཅིག་ད་ལྟ་འདི་གསུངས་སོང་། ད་དེ་ནས་ངས་གསུམ་བཅུའི་དུས་དྲན་དང་པོ་འདི་བཞུགས་སྒར་ལ་རྡ་རམ་ས་ལ་ཞུས་ཡོད་མ་རེད། དེ་མ་སུ་རི་ལ་ཞུས་ཤག་ཨ་ནི་དེ་ནས་བྱས་བྱས་ད་གསུམ་བཅུའི་དུས་དྲན་ཐེངས་59ཞུས་ཟིན་པ་རེད། དེའི་ནང་ལ་འགྱུར་བ་ཆེ་ཅིག་ག་རེ་ཟེར་གྱི་འདུག་གས། ཨ་ནི་ཕྱི་ལོ་1959ནས་གསུམ་བཅུའི་དུས་དྲན་ཐེངས་52རྒྱལ་བ་རིན་པོ་ཆེ་རང་གིས་གསུང་འཕྲིན་གནང་བ་རེད། འདི་ལ་ད་ཆབ་སྲིད་ལམ་སྟོན་ཟེར་ང་ཚོས་ཞུ་གི་ཡོད་རེད། ཨ་ནི་དེ་ནས་ད་2011ལོ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་མི་མང་གི་ཐད་ཀར་འོས་འདེམས་གནང་པའི་སྲིད་སྐྱོང་ལ་སྐུ་དབང་ཆ་ཚང་རྩིས་སྤྲོད་གནང་པ་སོང་ཙང་། ཨ་ནི་རྒྱལ་བ་རིན་པོ་ཆེ་གི་གསུང་འཕྲིན་དེ་ཐེངས་52གནང་ནས་ཨ་ནི་དེ་ནས་མཚམས་བཞག་གནང་པ་རེད། སོང་ཙང་ད་དེའི་རིང་ལ་ད་ཆབ་སྲིད་ལམ་སྟོན་གནང་བའི་ནང་ལ་བོད་ཀྱི་རྩ་དོན་ཐོག་ལ་འགྱུར་བ་ག་རེ་ཕྱིན་འདུག་གས་དེ་རགས་བསྡུས་གསུང་རོགས་གནང་། སྐུ་ཞབས་དང་པོ་འགོ་བཙུགས་རོགས་གནང་། ལགས་རེད། ད་གཙོ་ཆེ་ཤོས་ད་ལྟ་ཁྱེད་རང་གིས་གསུངས་པ་དེ་རང་རེད། འགྱུར་བ་འགྲོ་སྟངས་གཅིག་དེ་ནས་བཀའ་འདྲི་གནང་རོགས་གནང་པ་དེ་ག་དེ་རེད། གཉིས་དེ་ཐོག་མར་ཅིག་གསུམ་བཅུའི་དུས་དྲན་གྱི་སྐྱབས་མགོན་རིན་པོ་ཆེའི་གསུང་འཕྲིན་ནང་ལོགས་ལ་ཨ་ནི་བོད་རང་བཙན་གྱི་བཀའ་མོལ་དེ་ཤུགས་ཆེན་པོ་ཡོད་རེད། དེ་འདྲ་བྱུང་འདུག་ད་དེ་མ་མཇལ་ཡོང་པའི་སྐབས་ལ། ད་དེ་ནས་བྱས་ཡ་ནི་1987ལ་སྐྱབས་མགོན་རིན་པོ་ཆེ་གིས་ཨ་རི་ལ་ཡ་87སྤྱི་ཟླ་9པའི་ཚེས་པ་21ལ། ཨ་རི་ལ་དེ་གྲོས་ཚོགས་ནང་ལོགས་ལ་ཡ་ཞི་བའི་དོན་ཚན་ལྔ་གསུངས། དེ་ནས་ཡོ་རོབ་ལ་ཡ་སི་ཏྲ་སི་བར་ལ་ཡ་ཨ་ནི་བཀའ་སློབ་དེ་ཚོ་གནང་། དེ་ནས་མར་བྱས་བྱས་ཅིག་ཨ་ནི་རིམ་པས་རིམ་པས་དེ་རྒྱ་བོད་ཞི་འགྲིག་གི་བཀའ་མོལ་སྒང་སླེབས་ཡོང་དུས་ག་ལ་དབུ་མའི་ལམ་གྱི་སྲིད་བྱུས་ལ་ཕར་འགྱུར་བ་ཕྱིན་བྱས་ཨ་ནི་རང་བཙན་གྱི་བཀའ་མོལ་དེ་འགྱུར་བ་གཅིག་ཕྱིན་པ་རེད། དེ་འགྱུར་བ་གཅིག་རེད་བསམ་གྱི་འདུག་ལོ་རྒྱུས་ནང་ལོགས་ལ། ཨ་ནི་དེ་ནས་གཉིས་པ་དེ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་གསུམ་བཅུའི་དུས་དྲན་བཀའ་སློབ་དེ་ག་དུས་ཡིན་པ་ཡིན་ན་ང་ཚོ་ལ་ད་ཆབ་སྲིད་ཀྱི་ལམ་སྟོན་ཨ་ནི་བོད་ཀྱི་འཐབ་རྩོད་ཀྱི་འགྲོ་སྟངས་དེ་ག་འདྲས་ག་འདྲས་འགྲོ་དགོས་ཀྱི་ཡིན་མིན་དེ་འདྲས་ཅིག་ཆགས་ཀྱི་ཡོད་རེད། ད་ཉེ་བའི་གི་ཆ་ལ་ཆ་བཞག་ན་བཀའ་ཤག་གིས་ད་དེའི་ཐོག་ལ་ཡ་དབུ་མའི་ལམ་གྱི་ཐོག་ལ་སྲིད་བྱུས་འཛིན་བྱས་ལ་ཡ་ད་ལྟ་བར་དུ་འགྲོ་བསྡད་ཡོད་རེད། ད་དེ་འདྲས་རེད་ཞེས་བསམ་གྱི་འདུག་ལགས་ལགས་སོ། སྐུ་ཞབས་ངག་དབང་ལགས་ཐུགས་རྗེ་གནང་། ཟླ་བ་ཚེ་རིང་ལགས་དགོངས་ཚུལ་གཅིག་མཚུངས་ཡིན་གྱི་རེད་སོང་། ད་ད་རེས་དུས་ཚོད་ཀྱི་རྐྱེན་པས་ང་ཚོས་གླེང་མོལ་དེ་ད་ག་མཚམས་འཇོག་ཞུ་དགོས་བྱུང་སོང་། སྐུ་ཞབས་ངག་དབང་ལགས་དང་ཟླ་བ་ཚེ་རིང་ལགས་རྣམ་པ་གཉིས་དེ་རིང་ང་ཚོའི་གླེང་མོལ་ལེ་ཚན་ནང་ལ་བཀའ་མོལ་ཆེད་དུ་ཕེབས་པར་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ལགས་སོ། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ལགས་སོ། བཀྲ་ཤིས་བདེ་ལེགས།